ཨ་སྒྲོལ་མ་ང་ཚོ་དེ་རིང་འདི་ཅ་རེ་རག་ས་མ་རེད་ད་ལེ། ཀ་སྟོ་མར་མང་དྲགས་འདྲ་རོ། ཨ་མ་དང་བུ་མོ་གཉིས་ལ་དེ་ང་ཚོ་དེ་ཅ་རེ་རག་མི་འདུག་ད། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་ཌལ་ཧོ་སི་ང་ཚོ་དེ་སློབ་ཟུར་གྱི་ང་ཚོ་འབྲེལ་མཐུད་པ་གསུམ་ཡོད་རེད། ཨ་ནི་ང་ཚོ་ད་སློབ་ཟུར་གྱི་ནང་ལ་ཡ་མི་རེ་ངོ་རེ་མདུན་ལ་ཡ་བཅར་བྱས། ཨ་ནི་ང་ཚོ་ད་ལྟ་ཕོམ་ཤོག་རྒྱག་ཡ་འབྱོར་བ་འདི་དང་། ཨ་ནི་ཞལ་འདེབས་ཞུ་ཡ་དེ། ཨོ་དེ་འདྲ་བྱས་ད་འགྲོ་དེ་ཡོད། ད་ལྟ་འདི་ང་ཚོ་ལས་ཤག་གོ་སྒྲིག་འདི་ལས་ཤག་གོ་སྒྲིག་རེད། ཟུང་འབྲེལ་གྱི་ལས་ཤག་གོ་སྒྲིག་ཡ་ལགས་སོ། ཐུགས་རྗེ་གནང་། རེད། ལགས་སོ། ཐུགས་རྗེ་གནང་། ད་དེ་རྫུན་རེད། བེད་སྤྱོད་ཡོད་མ་རེད། རྫུན་རེད་དེ། ལགས་སོ། ཐུགས་རྗེ་གནང་། ལགས་དགེ་ཕྲུག་ལགས་ཐུགས་རྗེ་གནང་། རྣམ་པ་གསུམ་ལ་དངོས་གནས་རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ། ལགས་སོ། འདི་ང་ཚོ་ཕོམ་ཤོག་དེ་བརྒྱངས་བྱས། ཨ་ནི་པར་གཉིས་བྱས། ཨ་ནི་ཨ་དྷར་ཀར་ཕོ་ཊོ་ཀོ་པི་བྱས། ཨ་ནི་འདི་རྗེས་མ་ཚུར་སྤྲད་རོགས་བྱས། ང་ཚོ་ཨ་དྷར་ཀར་གྱི་ཕོ་ཊོ་ཀོ་པི་རྒྱབ་མདུན་གཉིས་བྱས། ཡ་ཅོ་ཅོ་ཅོ་ལ་ད་ང་ཚོ་འདི་ནས་མར་བྱས། ང་ཚོ་ད་ག་འདུག་ད་འདི་གྲོགས་རེད། གྲོགས་རེད། གྲོགས་དེ་ཨ་ཡོད་ར། ཡ་ལགས་སོ། ད་ང་ཚོ་དེ་བཀྲ་ཤིས་བདེ་ལེགས། ཨ་ཅག་བུ་ཡོད་ཅེ་ར། འདི་ཐུགས་གཏན་འཁེལ་སོང་བ་ལ། ཌལ་ཧོ་སི་སློབ་ཟུར་གྱི་བྱས་ཙང་དེ་ལ་ཡ། ད་ང་ཚོ་དེ་ཚོགས་འདུ་འདི་སྐོང་དུས་ཁྱེད་རང་ཡོད་མ་ར། ཧ་གོ་ཡོད་མ་ར། ལགས་སོ། ཐུགས་རྗེ་གནང་། ལགས་སོ། ང་ཚོ་དེ་སྟོན་པའི་སྒོ། ཨ་ནི་ད་ལྟ་དེ་ལ་ལས་ཀ་འགྲོ་དང་འགྲོ་བཞིན་པ་རེད། ཅོ་གོང་པོ་ལ་ཚར་ཚར་རོ། ཁྱེད་ལ་ལགས་སོ། ཡང་ད་འདི་ནས་ཡང་ང་ཚོ་འདི་དཔལ་ལྡན་ལ། དེ་གཟའ་ཉི་མ་རེད་ཁྱེད་ལ། ཡང་ད་ང་ཚོ་འདི་མི་རེ་ངོ་རེ་བྱས་ནང་ཡང་འདི་འདྲ་བྱས་འགྲོ་བསྡད་ཡོད། དཔལ་ལྡན་ལགས། ང་ཚོ་འདི་བོད་པའི་བི་ཌིའོ་སྙིང་རྗེ་ཞིག་འདུག་ཨ་ཡ། ཀར་ཊུན། འདི་ག་འདྲ་སྟོན་དགོས། སྟོན་ག་རེ་ག་འདྲ། ཡུ་ཊུབ་སྟོན་དགོས། ཨ་ལེ་ཡ་ཡ། ཨ་ལེ་ལེ། དཔེ་ཡག་པོ་འདུག་དཔལ་ལྡན་ལགས་འདྲ་ཡ་དེ་ཡོད་མ་རེད། དངོས་གནས་ཁོ་རང་རྒན་དཔལ་ལྡན་ལགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་སྐད་ཆ་ད་ལ། Okay, thank you. ད་སངས་རྒྱས་དགུང་ལོ་མཐོར་མཐོར་མཐོར་ཕེབས་དུས་ཙམ་པ་དེ་འདྲ་ང་རང་ཚོ་གི་དེ་གཞོན་སྐྱེས་ཚོ་གི་བསམ་བློ་ཐོངས་བྱས་དངོས་གནས་དྲང་གནས་ཁོང་ལ་ཡ་ད་ཅིག་བཀའ་དྲིན་རྗེས་དྲན་རེད་པ། ད་ རེད་རེད་ལགས། དེ་ཚོ་ཡག་པོ་མཐོང་སོང་ངས་ཀྱི། དངོས་གནས་དྲང་གནས་ཁོང་འདི་འདྲའི་དཀའ་ལས་འདྲ་བོ་ཁྱད་ཅིག་དངོས་གནས་དྲང་གནས་ཁྱེད་རྣམ་པ་ཚོ་ད་དཔེ་བཞུགས་ས་ག་བ་ཡིན་པ་ཡིན་ནའི་འདྲ་འདུག་རེད་པ། རྒྱ་གར་ལ་ཡིན་པ་ཡིན་ན་འདྲ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ན་ད་དེ་འདྲའི་སྒང་ལ་མཉམ་ཞུགས་བྱས་ད་གོ་སྐབས་རེད་ད་དེ། རེད། ད་གོ་སྐབས་དེ་ད་སོ་སོ་ནས་མ་ནས་ད་དེ་སོ་སོ་རག་ལས་ཀྱི་རེད་པ་ད། རེད། བྱུང་སོང་བྱུང་ན་དུས་ཚོད་བཏང་ཡག་གི་གོ་སྐབས་རེད་ཤག་སྔོན་མ་དེ་50དུས་དྲན་སྐབས་ལ་དངོས་གནས་དྲང་གནས་ཕེབས་སོང་མི་མང་པོ་ཞེ་པོ་ཅིག་ད། ག་ཚོད་དགའ་ཚོར་བྱུང་སོང་ང་ཚང་མ་རེད་པ་ཡ། རེད། ང་ཚོ་ལས་དོན་ག་ཚོད་བྱེད་ཐུབ་པ་རེད། གྲུབ་འབྲས་ཐོན་རེད་པ་ད། རེད། ད་ལན་གྱི་འདི་གལ་ཆེན་ཞེ་པོ་ཞིག་མཐོང་སོང་། ཚང་མ་ལོ་ལེགས་བཀྲ་ཤིས་ལོ་ལེགས་ཡོད། ལགས་སོ། ཨ་ནི་མཇུག་སྡོམ་ད་ག་རང་ཡིན་ད་རིང་བར་དུ། ལགས་སོ། འོ་ཡ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། སྔོན་མ་འདི་བུ་གསོ་ཁང་འདི་རེད་པ། ལགས་སོ། ཨ་ནི་ད་ལྟ་འདི་ལ་ཡ་གྲོང་པ་ཁ་ཤས་ཤིག་ཡོད་རེད། བཀྲ་ཤིས་བདེ་ལེགས་གཉིས་ལ། ལན་འབྱོར་མ་སོང་ལབ་ཀྱི་འདུག་ཡ་ཡ་ལགས་སོ། ད་ད་རིང་ཚོ་ནས་ལན་ཞུ་ཆོག་པ་བྱས། ད་དེ་རིང་ང་ཚོ་ལ་ང་ཚོ་གསུམ་ལ་ཡ་འདི་བྱས་སོང་ཨ། རྒན་དང་མ་སོང་ན་ས་གནས་ཀྱི་འབྲེལ་མཐུད་པ་དེ་ང་ཚོ་གསུམ་ཁ་ཚ་རང་བཞག་རེད། དེ་སྔོན་ང་ཚོ་ག་ཡེ་མ་རེད་བ། འདི་ལོ་ཊ་རི་རེད་བ། མི་རེ་རེ་ལ་སློབ་ཟུར་རེ་རེ་ལ་10་10་བཞག་10་10་རྐང་10་ཡོད། དེ་འདྲ་10་10་སྤྲད་རེད། འོ་དེ་རེད། ད་བརྟན་བཞུགས་ཀྱི་པེ་ཤག་ཡོད་རེད་བ། ཁྱེད་རང་ཆེ་ཤོས་ཆུང་ཤོས་ག་ཚོད་རྒྱབ་དགོས་ན། ད་འདི་པུ་ར། བརྟན་བཞུགས་རང་ལ། བརྟན་བཞུགས་རང་ལ་མ་གཏོགས་ཡང་གཞན་དག་འདུག་བ་ལ་བེད་སྤྱོད་བྱེད་མཁན་མ་རེད། བརྟན་བཞུགས་ཁོ་རང་ཆེད་དུ་ད་ད་ལྟ་གསེར་གྱི་རྟགས་མ་ཕུལ་ཡས་དང་། ཟེར་ན་ཨ་ནི་ཕ་གིའི་ད་ལྟ་ང་རང་ཚོ་བརྟན་བཞུགས་སྐབས་ལ་མཉམ་ཞུགས་བྱས་པ་ཡིན་ན། སྤུ་གུ་500་600་ག་ཚོད་ཡོད་ན་རྒན་པ་ཆུང་བ་ད་ག་ཚོད་སུ་ཌལ་ཧོ་སི་སྤུ་གུ་ཚང་མ་སླེབས་བསྡད་ཡོད་ན་ཕ་གི་ཚང་མ་ལ་མི་རེ་ལ་ཕྱག་རྟགས་རེ་རེ་བཟོས་ཡོད་ས། འོ་འདི་ད་འདི་འགྲོ་སོང་འདི་ཚོ་འདི་འདྲས་བཏང་། ཧ་གོ་སོང་། ཧ་གོ་སོང་། འོ། ཐུགས་རྗེ་ཆེ་གནང་། འདི་འཛིན་འདི་འདི་ཡིན། ཡ་ཐུགས་རྗེ་ཆེ། ཨོ་མ་འགྲིག་ད་གོ། ད་དེ་རིང་ང་ཚོ་དེ་ཉིན་གུང་ཞལ་ལག་དེ་ག་ལ། གཉིས་པ་གསུམ་པ་གསུམ་པ་བྱེད་དགོས་ད། ཨ་ལེ་ལེ་ད་དེ་ཏག་ཏག་རེད། ཡ་ལགས་སོ་དེ། དེ་ང་ཚོ་པ་རང་ཊ་ཞིམ་པོ་རེད་ད། ཡ་ལགས་སོ། ད་དེ་རིང་དེ་པ་ར་ཊ་ཞིམ་པོ་འདི་ད་ཟ་བར་ད། ཨོ་ཡ་ད་འདི་མཉམ་དུ་དཱལ་འདི། ཁོ་དེ་དམིགས་བསལ་གྱི་དེ་པ་ར་ཊ་དཔེ་ཞིམ་པོ་རེད་ཏི་ལག་གི། པ་ར་ཊ་འདི་ད་དངོས་གནས་ཁོ་རང་ཧང་སང་གི་ཁོ་ཆུ། རྒན་ལགས་པ་ར་ཊ་ཞིམ་པོ་འདུག་དཔེ་ཞིམ་པོ་རེད། ལགས་སོ། ད་ང་ཚོ་དེ་ད་ལྟ་ཨ་ནི་ད་ཉིན་གུང་གི་ཁ་ལག་དེ་ཚར་བྱས། ད་འདི་ནས་མར་བྱས་ད་ང་ཚོ་དེ་ལ་ཤི་མན་ཀོ་ཊི་ལ་ཡང་དེའི་སློབ་ཟུར་འགྲམ་འགྲོ་བར་ད་ད། ལགས་སོ། ད་ད་ལྟ་དེ་སུ་གང་ཞིག་མི་འདུག་རོ། བྱས་ཙང་ད་ཁྲོམ་ས་ལ་ཡོད་རེད། ད་ཅིག་ལབ་བྱས་ན་འགྲིག་གོ་ར། ང་ཚོ་ག་པར་འགྲོ་དགོས། ག་ལ་འོ་ད། ང་ཚོ་ག་པར་འགྲོ་དགོས་ད། ད་ཁྱེད་རང་ལ་ད། ཁྱེད་ཚོ་ལ་ད་ག་ཡ་མ་རེད། ཡ་ད་ང་ཚོ་དེ་ལ་ཤི་མན་ཀོ་ཊི་འགྲོ་ཚར་ཡིན་འདུག་ལ་ཤི་མན་ཀོ་ཊི་ལ་དེ་གས་མི་འདུག་མི་ཚོ་ཞུགས་མི་འདུག་ད་བི་ག་ང་ཚོ་གཞིས་ཆགས་ཡོད་ས་དེ་འགྲོ་ཡ་ཡིན། ད་ལམ་ཁ་འགྲོ་བཞིན་པ་ཡིན། དེ་ནི་ཡང་ད་ལམ་ཁ་དེ་ནི་ཡར་འགྲོ་ནས་ང་ཚོ་DPS་དེ་སྔོན་འགྲོ་སློབ་གྲྭ་གི་དེ་ནི་ཡར་འགྲོ་བསྡད་ཡོད། ཨོ་དེ་ནི་ཡར་འགྲོ་ཡ་ཡིན་འདུག་འདི་རེད། ད་འདི་DPS་གི་གནམ་གྲུའི་འབབ་ཐང་། ད་འདི་ནས་ཡར་འགྲོ་ན་འདི་ང་ཚོའི་བོད་གཞུང་སློབ་གྲྭ་རེད། ད་འདི་ཞུ་བ་དེ་འདི་རེད། ང་ཚོ་དགུན་ཁ་གངས་རྒྱབ་དུས་གངས་ཤོད་ཉན་མི་སྲིད་ཀྱི་རེད། ད་འདི་ནས་ཡར་འགྲོ་ཟེར་ན་ནི་ང་ཚོ་དུས་སྟོན་གླིང་གི་དེ། བཟོ་གྲྭའི་ལས་མི་གི་བསྡད་ས་ལས་ཤག་ཨོ་འདི་ནི་དེ་འདི་ཡི་གེ་གང་དེ་འདུག་འདུག་ལས་ཤག་རེད་འདུག་རེད། ད་ནི་གནམ་ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་རེད། ཨོ་འདི་རེད། ཡི་གེ་གང་འདི་དུས་ཚོད་ལས་ཤག་རེད། བཟོ་གྲྭའི་ལས་མི་བསྡད་ས། ཨོ་འདི་རེད། ཨོ་འདི་རེད། ལས་ཤག་རེད། ཨོ་འདི་ནི་ཡར་ཁ་ཐུག་འགྲོ་ན་ཨ་ནི་ཁ་ཆར་སླེབས་འགྲོ་གི་རེད། ཁ་ཆར་བྱས། ཨ་ནི་འདི་ནི་ཡར་ད་ལྟ་ང་ཚོ་དུས་ཚོད་གནས་ས་འདི་ནི་ཡར་ཕྱིན་ན་ཨ་ནི་སྔས་མ་མ་ཇུ་ལུ་གི་འདུ་ཁང་འདི་འདི་གི་བར་མ་ཇུ་ལུ་གི་འདུ་ཁང་། མ་ཇུ་ལུ་གི་ཚོང་ཁང་དེ་རེད། ད་སྤུ་གུ་ཚོ་སྔས་མ་སྤུ་གུ་རྙིང་པ་ཚོ་གི་ཨ་ནི་ད་རྔན་པ་ཉོས། ཕྱེད་ཀ་གི་ཉོས། ཕྱེད་ཀ་གི་འདི་བྱས་ག་ས་རིན་པ་མ་སྤྲད་གི་ཁྱི། འོ་དེ་འདྲ་བྱས་ནས་ཨ་ནི་གལ་སྲིད་སྔས་མ་ལོ་50་ཌལ་ཧོ་སི་སློབ་གྲྭ་ལོ་50་འཁོར་བའི་ཉིན་མོ་ལ་ཨ་ནི་ཁོ་ལ་མ་ཇུ་ལུ་ཁོ་རང་ད་གྲོངས་ཚར་རེད་དེ་སྤུ་གུ་བུ་དེ་ལ། ཨ་ལ་སློབ་ཟུར་རྙིང་པ་ཚོ་གི་ཞལ་འདེབས་ཡག་པོ་བརྒྱབ་སོང་། སྒོར་མོ་1500་འདི་འདྲ་ཡག་པོ་ཁོ་རང་སྤྲད་ཡོད་ས་རེད། འོ་འདི་ཤོད་ཡིན་འདུག་འོ་འདི་རེད། ད་དེ་འདི་ང་ཚོ་མ་ཇུ་ལུ་ཚོང་ཁང་ཡོད་ས་དེ་རེད། མ་ཇུ་ལུ་ཚོང་ཁང་ཡོད་ས་ནས་འདུག་མར་ཕྱིན་ན་ནི་ང་ཚོ་གཞིས་ཆགས་ཡོད་ས་དེ་སླེབས་འགྲོ་གི་རེད། སྐོར་ར་རྒྱག་འཇིག་རྟེན་པ། འོ་འདི་སྐོར་ར་རྒྱག་འདི་རེད་དེ། ད་འདི། འདི་རེད་དེ། ཁོ་གི་ཚོང་ཁང་འདི་རེད། མ་ཇུ་ལུ་ཚོང་ཁང་བུ་ད་བུ་དེ་ཡོད་རེད་དེང་སང་། ད་དེང་སང་བུ་དེ་ཡོད་རེད། ད་དེ་ནས་མར་ང་ཚོ་མར་ཡང་མར་ཐུར་ལ་འགྲོ་དགོས་རེད་གཞིས་ཆགས་ལ། འོ་འདི་རེད་ཁོ་གི་དེ། ད་འདི་བུ་དེ་མིང་ལ་སཏ་པལ་ཟེར། ང་ཚོ་ཁོ་ཚོ་ཨེག་སི་སྤུ་གུ་ཚོ་གིས་དེ་ལ་ཞལ་འདེབས་མང་པོ་བརྒྱབ་རེད། འོ་ལགས་སོ། འོ་འདི་འདྲ་རེད། ད་འདི་ནས་མར་ང་ཚོ་མར་གཞིས་ཆགས་ལ་ཐུར་ལ་འགྲོ་ཡ་ཡིན། འོ་འདི་ནས་མར་བབས་འགྲོ་ཡ་རེད་འདུག་ད་འདི་ནས་མར་ཏོག་ཙམ་མར་ཕྱིན་ན་ནི་ང་ཚོ་གཞིས་ཆགས་ཡོད་ས་དེ་ས་ཆ་དེ་སླེབས་འགྲོ་གི་རེད། སྐར་མ་5་གི་ལམ་ཁ་རེད། ཨོ་འདི་རེད་གཞིས་ཆགས། ད་ཐུག་ད་བཀྲ་ཤིས་བདེ་ལེགས། སོ་གཞིས་ཆགས་འདི་ཨ་ཅག་ཁ་ཤས་བཞུགས་ཤག་ཨོ་ལགས་སོ་ལགས་སོ། གཞིས་ཆགས་ལ། འདི་ང་ཚོ་ཕུན་ཚོགས་གླིང་གཞིས་ཆགས་འདི་རེད། ཌ་བོར་ཕུན་ཚོགས་གླིང་གི་གཞིས་ཆགས་སེ་ཊལ་མེན་ཊི། ང་ཚོའི་སློབ་གྲྭའི་གི་འདི་ཡོད་པ་ག་རེ་ཟ། པི་ཡོན་ཀན་ཊ་རམ་ཟེར་མཁན་ཡོད་པ། འོ་འདི་གི་བུ་གི་ཇ་རྡོག་ཁང་རེད། བརྟན་བཞུགས་ཞལ་འདེབས་གནང་གི་འདུག་ ཡ་ཡ་ད་དེ་རིང་དེ་ཨ་ཅག་ལགས་ཀྱིས་ཡང་དང་པོ་བོ་ནི་དེ་དེ་ནི་ཚུར་བསྐྱར་ས། རེད་ཡ་ཡ་ལགས་སོ། བོ་ནི་ཧོ་ག་ནི། ཡ་ཡིན་ཟེར། ཀན་ཌ་རམ་གྱི་མནའ་མ་རེད་བ་ད། ཀན་ཌ་རམ་མནའ་མ་འདི། བུ་དེ་ང་ཚོ་ཁོ་མིང་ག་རེ་ཟེར་དེ། སན་ཇུ་སན་ཇུ། སན་ཇུ་ཨ་ལེ་ལ་འོང་རེད་རེད། ཡ་ཡ། ལགས་སོ་ང་ཚོ་ལ་ལ་ཅིག་ཏག་ཏག་གོ་ར། དེ་ང་ཚོ་དེ་སློབ་ཟུར་གྱི་དེ་ཅིག་གོ་ར་ད། བརྟན་བཞུགས་འབུལ་གྱི་ཞལ་འདེབས་དང་། ཡང་ཅིག་མཉམ་དུ་ད་དེ་འདི་ནི་ཚོ་ཕོམ་ཤོག་རྒྱག་ཡ་བྱེད་རོགས་དེ་ཚོ། དེ་ཁོ་དེར་ཐུག་གི་འདུག་ཨ་མི། དེ་ཡིན་འདུག་དེ་གོ་འདུག་ད་དེ་ཐུག་གི་འདུག་ལགས་སོ་ད་དེ་རེད་ད་ལྟ་དེ། ཨ་ནི་དེ་ལ་ཡ་ང་རང་ཚོ་སློབ་ཟུར་དེར་ཐུག་སོང་བ། དེ་ལས་ཀ་བྱས་ནས་ད་ང་ཚོ་དེ་ནི་མ་གཞིས་ཆགས་ལ། ད་མང་ཆེ་ད་མ་ཁྲོམ་ས་ལ་མ་འགྲོ་ས་ཡིན་གྱི་རེད་བ། ད་དང་པོ་དེ་གཅིག་འགྲོ་བྱས་ཨ་ནི་འདི་ནས་ཁྲོམ་ས་ལ་ང་ཚོ་འགྲོ་ཡ་ཡིན། ཡ་ད་འདི་སྔོན་མ་དེ་དེ་ལ་ཅོ་ཅོ་འདི་ག་ལ་ག་རེ་འདི་ལ། ག་ར་ཨ་མ། དེ་ཚོ་འདི་རེད། དེ་རྙིང་པ་ཁང་པ་གསུམ་ཡོད་བང་བསྒྲིགས། བྱས་ཙང་ད་འདི་པོ་ར་ལུག་ཚར་རེད་བ། དེར་བྱས། ཚོ་དེ་གཞིས་ཆགས། གཞིས་ཆགས་གསར་པ་ཨ་ནི་སྐལ་བཟང་ཁང་དང་ཚེ་རིང་ཁང་། ད་ཆུ་རྙིང་པ་དེ། ཆུ་ནང་ཀ་དེ་སྐད་གྲགས་ཆེན་པོ་དེ་རེད་བ། ས་རྙིང་མ་གི་ཆུ་ཀ་ལ་འདི་རེད་ད། ད་རང་རེད་བ། ཆུ་ཀ་ལ་རྙིང་པ་དེ་རང་ཆགས་རེད་བ། ཚང་མ་དེ་འགྲོ་ག་ཡོང་དགོས། བུ་དང་བུ་མོ་ཚང་མ་དེ་ལ་ཡ་ཨ་ནི་སློབ་གྲྭ་ལ་ཆུ་རྫོགས་དུས་དེ་སླེབས་རེད་བ། ཆུ་མེད་བྱེད་དུས་དེ་དཀྲུག་ག་སླེབས་དགོས་རེད་ད་དེང་སང་ཆུ་ཡོད་ན། ཨ་མ་མ་ཆུ་དང་སྔོན་མ་རེད་ཡོད་ད་ག་རང་རེད་འདི་ད། ཆུ་དངོས་གནས་དཔེ་ཡག་པོ་རེད་དེ་ལ་དམིགས་བསལ་གྱི། ཡ་ད་ང་ཚོ་འདི་ནས་བྱས་ད་དང་པོ་ག་འགྲོ་དེ་འགྲོ་འདི་ནས་འགོ་ཚུགས། ཐོག་ཁར་སུ་ཟེར། ཡ་ལགས་སོ་ད་ང་ཚོ་དེ་གཞིས་ཆགས་དེ། དེ་ཅི་སླེབས་ཚར་ན་ཡང་སྐྱིད་པོ་འདུག་ད་དངོས་གནས་ཁོ་རང་ཡང་། གོང་ཁ་དེ་ཡང་ཉི་མ་ཞིག་ལ་བཞག་མ་ཡིན་ན་ཡག་པོ་ཞིག་འདུག་བཀྲ་ཤིས་བདེ་ལེགས་ཨ་གོ། ལགས་སོ། ཨ་ལ་བུ་ཉི་མ་ཁོ་ཚོ་མེད་ཨ། ཨ་ལ་འགྲོ་རེད། ཨ་ལེ་ཡ་ལགས་སོ། ཨོ་བྱམས་པ་བཀྲ་ཤིས་བདེ་ལེགས། ཡུ་ཊུབ་དང་མཉམ་དུ་ཡོང་གི་ཡོད་ད། ཨོ་ཡོ། དེ་ནས་བྱམས་པ་གི་ནང་། ཡ་ཅོ་ཆུང་ཆུང་ལ་ད་འགྲེལ་བཤད་ཞིག་སྐྱོན་ད་ནི། རྒན་ལགས་དང་ཅོ་ཆུང་ཆུང་ལ་གཉིས་འགྲེལ་བཤད་སྐྱོན་ད་བྱམས་པ་ལ། བྱམས་པ་ཚོགས་འདུ་ཡོད་པས། སློབ་ཟུར་གྱི་ཚོགས་འདུ་ཚོགས་ས། ཨ་ལ། དགུ་པའི་གི་ཏ་རིག་18་ལ་ཨ་ནི་བརྟན་བཞུགས་ཕུལ་ཡས་ཀྱི་ཞལ་བཞེས་ཐོབ་རེད། ཨ་ནི་འདི་འདྲ་ཡིན་དུས་ཁ་ནས་རེད་བ་ད་ཞལ་བཞེས་ཐོབ་དུས་ཨ་ནི་དེའི་ཆེད་དུ་ང་ཚོའི་གི་ད་བརྟན་བཞུགས་ཀྱི་རང་གི་ཆེད་དུ་ཨེགས་ཌལ་ཧོ་ཛི་སློབ་ཟུར་ལ་ཞལ་འདེབས་སློང་ཨ་ནི་དེབ་སྐྱེལ་བྱས་ཏེ་རེ་ཇི་སི་ཊ੍ރེ་ཤན་ཟུར་གྱི་ཕོམ་ཤོག་ཞིག་གནང་དུས་ཕོམ་ཤོག་འདི་ཨ་ནི་ཁ་སང་དེབ་སྐྱེལ་གནང་ཡོད་ན་རེད་མེད་མཁན་མེད་མཁན་ཡིན་ནའི་རེད། ཨ་ནི་འདི་ཕོམ་ཤོག་འདི་རྒྱང་བྱས་ནས་ཕ་ཨ་ནི་ད་ལྟ་ཕ་ཕུལ་དགོས་ཀྱི་འདུག་ཟླ་བ་གཅིག་གི་ནང་ལ། ཨ་ནི་འདིའི་ནང་ལོགས་ལ་ཡ་ཨ་ནི་སོ་སོ་མིང་དང་ཨ་ནི་པར་གཉིས་པར་ཆུང་ཆུང་གཉིས་པཱ་སི་པོར་སའི་ཛི་པར་གཉིས་དང་ཨ་དྷར་ཀཱར་གྱི་ཀོ་པི་གཅིག་མཉམ་དུ་དགོས་ཀྱི་འདུག་ཨ་ནི་འདི་མཉམ་དུ་སྦྱར་བྱས་ནས་ཕར་བཏང་དགོས་ཀྱི་འདུག་འདི་ད་ཞལ་འདེབས་སློང་ཡ་འདི་བརྟན་བཞུགས་རང་གི་ཆེད་དུ་ཡིན། ཨ་ནི་ལོ་ཊ་རི་ལ་སློབ་ཟུར་རེ་རེ་སློབ་ཟུར་ཁྱེད་རང་གཅིག་ཡོད་ན་ནང་ལ་ནང་མི་གཅིག་ཡོད་ན་ཨ་ནི་འདི་གཅིག་རེད། ད་འདི་ནང་ལ་10་ཡོད་རེད། ད་ཡང་དེ་ཐུག་ག་ལེན་པ། ཁོ་ཅི་རེད་བ་ལ། ཡ་ལགས་སོ། ད་ང་ཚོ་དེ་ང་ཚོ་གསུམ་ཨ་ནི་དེ་ལ་ཡ་ད་ཁྲོམ་ལ་ཡ་གྷན་དྷི་ཅོག་སྔོན་མ་དེ་སྦྲ་དཀར་ནག་ལ་གི་རེད་བ། བྱས་ཙང་གྷན་དྷི་ཅོག་གི་ཨ་ནི་ཁྲོམ་ས་ཨ་ནི་འདི་རེད་རོ། བྱས་ཙང་ད་དེ་ལ་ཡ་ད་ང་ཚོ་ཚོགས་མི་མང་པོ་ནང་ལ་ཡ་ཞུགས་མི་འདུག་ཁྲོམ་ས་ལ་འགྲོ་གི་ཡོད་ཙང་ཨ་ནི་དེ་ལ་ཡ་ད་ང་ཚོ་ཞལ་འདེབས་བསྡུ་ཡ་རེད། ད་ག་ནང་བཞིན་གྱི་ཚོགས་མི་གི་རྒྱན་ཤོག་རྒྱག་ཡ་འདི་ཚོ་ད་དེ་ལ་ཡ་ཞུ་ཡ་ཡིན། ཨ་ནི་འདི་ཟེར་དུ་ར་ད་ང་ཚོ་ཁྲོམ་ས་དེ་འདི་ནས་མར་བྱས་ད་འདི་ཚང་མ་རྒྱ་གར་རེད། དེ་ནས་མར་དང་པོ་དེ་ལ་ཁྲོམ་ས་རྒྱ་གར་བྱས་ཨ་ནི་ང་ཚོ་བོད་པ་མར་ཟེར་འགོ་བཙུགས་ར། ང་ཚོ་སློབ་ཟུར་དེ་ངག་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཨོ་དེ་ད་ང་ཚོ་དེ་སྐོར་ར་རྒྱག་ནས་འགྲོ་བསྡད་ཡོད་ད། དེ་རིང་ང་ཚོ་དེ་ཁ་སང་ད་ལྟ་འདི་ནང་ལ་ཡ་ང་ཚོ་རྒྱན་ཤོག་རྒྱག་ཡ་ད་དེ་འདྲ་ཡོད། དེབ་སྐྱེལ་བྱས་དང་ཨ་ནི་བརྟན་བཞུགས་ཀྱི་འདི་བྱས། ཞལ་འདེབས་བྱས། ཁྱེད་རང་འདོད་པ་རེད་ད། ད་ལྟ་གནང་ཐུབ་ད་ལྟ་གནང་རེད། དེ་མེད་ན་རྗེས་ལ་ཁྱེད་རང་འདི་རེད། ཨོ་ཐེང་ཀིའུ། ཡ་ད་དེ་ནས་ཡ། ཨོ་དགེ་ལགས། འདི་ཚོ་ཚ་བ་ལ་ཡ་རང་ཡ་ནང་འགྲོ་རོགས་ང་ཚོ། དེ་ནས་ཚོ་མང་ཆེ་ད་ལྟ་ཁྲོམ་ས་སྒོ་རྒྱག་ཡོད་ར། ཨ་ནི་དེ་དང་བཀྲ་ཤིས་བདེ་ལེགས། རྗེས་ལ་བཅར་ཆོག་ཅེ། ཡ་ཨ་ནི་དེ་ཚར་ཚར་བ་རེད། ཨ་ནི་དེ་དང་མི་རིམ་ལ་ཨ་ལ་ཧོ། བྱས། གོམ་པ་ལ་ག་ཡོད་རེད། प्रधान साहब दे दो, प्रधान साहब। प्रधान साहब महाराज, भीमा भाई। हाँ। བརྟན་བཞུགས་རང་གི་ཞལ་འདེབས་རེད། ཨ་ནི། འདི་ད་ལྟ་སྤོམ་ཤོག་རྒྱག་ཡ་དེ། སྤོམ་ཤོག་རྒྱག་དེབ་སྐྱེལ་བྱེད་དགོས་ར། སློབ་ཟུར་གྱི་དེབ་སྐྱེལ་བྱེད་དགོས་ར། 18194 94། ཡ་ལགས་སོ། ང་ཚོ་དེ་མགོན་པོ་ལགས། ང་ཚོ་ཌལ་ཧོ་སི་གི་ཨེགས་ཡོད་ན་མེད་ན། ཐུགས་རྗེ་ཆེ། ཡ་ལགས་སོ། Thank you. ཡ་ད་ང་ཚོ་འདི་ནས་ཡར་འགྲོ། और कैसे मैम? བཀྲ་ཤིས་བདེ་ལེགས། ད་དེ་ནས་ང་ཚོ་ཁྲོམ་ས་འདི་ཐོན་ནས། ད་ང་ཚོ་དེ་ཁ་ཐུག་ང་ཚོ་དེ་བོད་པའི་ཟ་ཁང་། སློབ་ཟུར་ཀུན་དགའ་ལགས། ཨོ་ཡ། ཨ་སྒྲོལ་མ། ང་ཚོ་དེ་རིང་འདི་ཅ་རེ་ར་ས་མར་ད་ལེ། ཀ་སྒྲོལ་མ་མ་འདྲ་འདྲ་བ། ཨ་མ་དང་བུ་མོ་གཉིས་ལ་དེ་ང་ཚོ་དེ་ཅ་རེ་རག་མི་འདུག་ད། ཨ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ཁྲོམ་སའི་ནང་ལ་ཡ་སྡོད་དེ་ཚོ་ད་ཧ་ལམ་ཚར་སོང་བ། བྱས་ཙང་ད་འདི་ཡིན་དུས་ད་ང་ཚོ་དེ་རྒྱུད་སྟོད་དེ་ལྷག་བསྡད་ཡོད་རེད། བྱས་ཙང་ང་བ་ཟིན་ཏེ། ཨ་ལ་ལ། ད་དེ་རིང་དེབ་ཅིག་སྟོན་དང་། ཅོ་ཅོ་ཅོ། ག་ཚོད་ང་ཚོ་ད་དེ་རིང་འབྲེལ་བ་བྱེད་ཐུབ། གྲངས་ཀ་ག་ཚོད་སླེབས་ཤག 38་སླེབས་འདུག་བ། ག་ཚོད་སྔོན་མ་ང་ཚོ་གྲངས་ཀ་བརྒྱབ་དུས་60་ཙམ་ཟིན་འདུག་བ། ཡ་ཡ་ལགས་སོ། ད་དེ་རིང་ལས་ཀ་ཡག་པོ་ཚར་ཟེར་བ། ཨོ་ཡག་པོ་ཚར་རེད་བ། རེད། ད་ད་ལྟ་དེ་ཨ་ནི་ང་ཚོ་ད་དེ་རིང་གི་ང་ཚོ་དེབ་སྐྱེལ་བྱས་རེད། ད་ག་ནང་བཞིན་གྱི་ཞལ་འདེབས་བསྡུ་ཡས་དེ་ཚོ་ད་དེ་རིང་དེ་མཚམས་བཞག་ཡ་དང་། ཨ་ནི་དེ་ལ་ཡ་རྣམ་པ་ཚོ་ཚང་མས་ཀྱི་དེ་ལ་ཡ་དངོས་གནས་ཅིག་མཐུན་འགྱུར་རོགས་རམ་ཧང་སང་ཡག་པོ་གནང་སོང་། ད་ང་ཚོ་དེ་ད་དེ་ཡ་རྒྱུད་སྟོད་ཀྱི་ཕྱོགས་ལ་ཡ་ད་ང་ཚོ་ད་ལྟ་སློབ་ཟུར་དེ་རིང་བྱུང་མ་སོང་། ཡང་ཉི་མ་གཅིག་དུས་ཚོད་ཅིག་བཏོན་ནས་ང་ཚོ་བསྐྱར་དུ་ཨ་ནི་ཡང་ཞལ་འདེབས་ཞུ་ཡ་རེད། ལས་ཀ་ཆ་ཚང་ཅིག་མུ་མཐུད་ནས་བྱས་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་དང་། ཨ་ནི་ཚང་མ་གཟིགས་མོ་བ་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཌལ་ཧོ་སི་ང་ཚོ་ས་གནས་ཀྱི་སློབ་ཟུར་ལ་ཡ་ཚང་མ་ལ་ཨ་ནི་ང་ཚོ་གསུམ་ངོས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།